ཧ་ལོ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཚང་མ་ལ་ཨ་ནི་good evening, happy Friday. དེ་རིང་2022གི་སྤྱི་ཟླ་9པའི་ཚེས་པ་30གི་ཕ་རའི་ཌེ་གི་ཕྱི་དྲོ་རེད། ད་ཨ་ནི་ད་ང་མདང་དགོང་དག་དེ་ཨ་ནི་ཨབ་ཌེ་ཊི་བྱས་རག་མ་སོང་གི། ཚང་མ་ལ་དགོངས་དག་ཞུ། ཨ་ནི་ཁ་སང་ང་ད་འདི་དེ་གི་ཊེ་རིས་སྦེ་ཟེར་རྒྱུ་དེ་ལ་སླེབས་སོང་། ཀི་ལོ་མི་ཊར་110། ཨ་ནི་དེ་སླེབས་རེད། ཨ་ནི་དེ་རྒྱུ་དུས་ཙམ་པ་ལ་ཁ་སང་ལམ་ཁ་ལ་ཅིག་པར་འདི་འདྲ་རེ་བརྒྱབ་ཡོད་རེད། ཚང་མ་ཨབ་ཌེ་ཊི་བྱེད་ཐུབ་ཀྱི་མི་འདུག་ཨ་ནི་མདང་དགོང་དག་ང་དེ་ཕྱི་དྲོ་དེ་སླེབས་དུས་ཙམ་པ་ལ་ཨ་ནི་ཁེམ་གྷི་རའུན་ཌི་ཞིག་ལ་བསྡད་ཡིན། གཞན་པ་མགྲོན་ཁང་དེ་ཚོ་དཔེ་གོང་ཆེན་པོ་རེད་ཤག་ཨ་ནི་དེ་རིང་ང་ད་ག་རང་ད་ནངས་ཞོགས་ཀ་ཆུ་ཚོད་8པ་ནས་ཡར་ལངས་ནས་ཨ་ནི་དེ་ནས་ཊེ་རིས་སྦེ་ནས་ཨ་ནི་ད་ལྟ་དེ་གི་མ་རན་ཐ་ཟེར་རྒྱུ་ཅིག་འདུག་ཊེན་སི་ཁེ་ན་ཌ་ཧའི་ཝེ་7་17ད་ཨ་ནི་དེ་ནས་ཨིན་ཊར་སེག་ཤན་དེ་ནས་མར་མ་རན་ཐ་ཟེར་རྒྱུ་ཅིག་འདུག་འོ་དེ་ལ་སླེབས་བསྡད་ཡོད། ད་གིན་ཆུ་ཚོད་3ད་ཅིག་ད་ག་སླེབས་ཡིན། ད་གི་ད་འདི་ལ་ཨ་ནི་ང་བསྡད་ས་གི་ས་ཆ་ད་ག་རང་འདི་རེད། ཨོ་འདི་རེད། ད་དེ་མ་ཅི་འདི་རེད། འདི་ད་ག་རང་རེད། ང་རྐང་འཁོར་དེ་རེད། ཨ་ནི་ང་ཚོའི་བོད་ཀྱི་བོད་དར་རེད། ཨ་ནི་དེ་ཁ་ན་ཌ། ཨ་ནི་ཁ་ན་ཌ་དང་བོད་ཀྱི་ང་ཚོའི་བོད་རྒྱལ་ཁབ་ཀྱི་དར་རེད། ཨ་ནི་འདི་ང་ཉལ་ས་རེད། དེ་ཉལ་ས་དེ་ནང་ལོགས་ལ་དེ་བྷ་ལེང་ཀེ་ཊི་མེ་ཊི་རེ་སི། ཨོ་དེ་འདྲ་ཅིག་རེད། ཨ་ནི་འདི་ད་ལྟ་འདི་ཁེམ་གྷི་རའུན་ཌི་རེད་ཤག་ཕེན་ཕཱག་ཅིག་ཁེམ་གྷི་རའུན་ཌི་རེད་ཤག་ཨ་ནི་ཕར་ཕྱོགས་ལ་མཚོ་འདུག་ཨོ་འདི་རེད་འདི། ཨ་ནི་འདི་དཔེ་འདི་ནི་མ་རེད། དཔེ་ཡག་པོ་འདུག་ད་འདི་རྐང་ཁྱེའུ་འདྲ་རེད་ཤག་དེ་གི་ང་འདི་ལ་དེ་གཞན་པ་མགྲོན་ཁང་ད་དེ་མོ་ཊར་དེ་འདྲ་དེ་འདུག་ར། ཡིན་ན་དཔེ་གོང་ཆེན་པོ་རེད་ཤག་ཨ་ནི་དེ་བྱེད་དུས་ཙམ་པ་ལག་ཁེལ་མི་འདུག་ད་ཡིན་ན་དགོང་དག་དེ་སུ་གྲང་མོ་འགྲོ་འདུག་འདི་ཚང་མ་འདི་ཕར་ཕྱོགས་ཚང་མ་འདི་རེད་ཤག་ཨོ་འདི་ས་ཆ་འདི་མིང་ལ། ཨ་ནི་ས་ཆ་འདི་མ་རན་ཐ་རེད། མ་རན་ཐ། ཨོ་དེ་འདྲ་ཅིག་རེད་ཤག་ཨ་ནི་ད་འདི་འདི་གི་ཁེམ་གྷི་རའུན་ཌི་གི་ནང་ལོགས་ལ་ཨ་ནི་འདི་ལ་དེ་འདུག་འདི་ལ་ཕར་ཕྱོགས་ང་ཁྱིམ་མཚེས་འདི་ཕོ་གསར་ཅིག་འདུག་ཨ་ནི་འདི་ཁོ་ད་འདི་འདི་ནས་རེད། ཨོ་ཊ་ཝ་ནས་རེད་ཤག་ཕར་ཕྱོགས་ད་གིན་ངས་ཐུག་ཡིན་པ། ང་ཁོ་ལ་ཡིག་ཆ་དེ་འདྲ་སྤྲད་ཡིན་པ། How are you, brother? Eating dinner? Wow. ཨོ་འདིར་ཁོ་ལ་དེ་འདི་ནི་མ་རེད། ཨོ་འདིར་ད་ལྟ་ང་བསྡད་ས་གི་ས་ཆ་དེ་མིང་ལ་ད་ག་རང་རེད། འདི་པེན་ལེག་ཊེ་ལར། དེ་ནི་ཕར་འགྲོ་ས་འདུག་ཡིན་ན་ང་ད་ལྟ་དེ་དེ་ནི་ཧ་རེ་ཀི་ལོ་མི་ཊར་2འདུག་ཧི་ཀིན་ཅན་འདུག་ཧི་ཀིན་ཊེ་ལར་དེ་ཡོད་རེད་ལབ་གི་འདུག་འདི། ཨོ་འདི་འདི་ཁེམ་གྷི་རའུན་ཌི་རེད། ཨ་ནི་ང་ད་ག་རང་རེད། ཁེམ་གྷི་རའུན་ཌི་འདི་རེད། བདུན་པ་རེད། ཨ་ནི་ཕར་ཕྱོགས་ལ་ཡོད་གོང་དེ་ཆེན་པོ་རེད་ཤག་མོ་ཊ་དེ་དེ་ཚོ་འཇག་ས་འདྲ་ཡོད། འོ་དེ་འདྲ་འདྲ་རེད་ཤག་ཨ་ནི་འདི་ལ་ད་གིན་འདི་ལ་མྱི་དེ་འདྲ་ཨོ་སི་མང་པོ་ཐུག་སོང་ར། ཨ་ནི་ཁོང་ཚོ་ལ་སྐད་ཆ་བཤད་དཔེ་ཡག་པོ་རག་གི་འདུག་ཨ་ནི་ངས་ཡིག་ཆ་དེ་འདྲ་བྷོ་ཤར་དེ་འདྲ་རེ་རེ་སྤྲད་ཡིན་པ། ཁོང་ཚོ་ལ་སྤྲད། དེ་ཕར་ཕྱོགས་ལ་དབྱིན་ཇི་གི་མོ་ཊ་ཡོད་ས་དེ་ཚོ་རེད། ཨེ་ལེག་ཊི་རིག་ད་གློག་ཡོད་ས་རེད། ད་འདི་ལ་ཡང་གློག་དེ་འདྲ་དེ་མི་འདུག་ར། འོ་དེ་འདྲ་ཅིག་རེད། ཨ་ནི་དཔེ་དེ་འདི་ལ་སྐྲ་དཔེ་འདི་མི་འདུག་ཨིན་ཊར་ནེ་ཊི་མི་འདུག་ཁོང་ཚོ་ཁེམ་གྷི་རའུན་ཌི་ཨིན་ཊར་ནེ་ཊི་ཡང་ཁ་ཉེ་གི་མི་འདུག་ར། ཨ་ནི་ང་ད་ག་རང་བསྡད་ས་འདི་རེད། B7རེད། འོ་དེ་འདྲ་རེད། ཨ་ནི་དབྱིན་ཇི་ཕོ་གསར་དེ་དེ་ད་གིན་མོ་ལ་དེ་དེ་འདྲ་ཁ་ཤས་ཟིག་ང་ལ་དེ་ཡིག་ཆ་དེ་འདྲ་སྤྲད་ཡིན་པ། བྷོ་ཤར་དེ་འདྲ་སྤྲད། ཨ་ནི་འོ་དེ་འདྲ་ཅིག་ཨ་ནི་དེ་ལ། ཨ་ནི་ད་ག་རང་དེ་དེ་ལ་དེ་ཁུར་དེ་ཡོད་རེད། འདི་རེད། ད་དབྱིན་ཇི་དུ་ཐུག་དུས་རེ་རེ་རེ་སྤྲད་བྱ་ཡིན་པ། ད་འདི་འདྲ་ཅིག་ཅིག་སྐོར་ཐག་པའི་འགྲོ་ཡ་རེད་མ་གཏོགས་གཞན་པ་ཡོད་ལ་ཨ་གི་མི་འདུག་འོ་འདི་འདྲ་ཅིག་རེད་ཤག